ནི་བལྟ་འོང་དུས་ངས་བརྙན་ཕར་ཚུར་བལྟ་འོང་དུས་ཁྱོད་ད་ལོ་འདྲ་ཞིག་ནི་དེ་ལས་ཀྱང་ལྷོད་ལྷོད་འདྲ་ཞིག་རེད་གི། རེད་རེད། ན་ནིང་ང་དེ་ང་རང་གི་མ་བལྟས། མ་བལྟས་ཡོང་། ཨོ། སོང་མེད། རྩེད་མོ་ཡིན། ཅུང་ཙམ་ལྟ་རྒྱུ་སེམས་ཅུང་ཙམ་ཅི་ཟེར་སྐྲག་སྣང་འདྲ་དེ། ཨ་ལེ། སྤྱིར་བཏང་རང་གི་ཅི་ཟེར་གི་ནམ་རྒྱུན་དུས་སུ་འཁྲབ་སྟངས་ཡག་མི་ཡག་འདྲ་ཡོད་ར། རེད། འོ་དེ་འདྲ་གི་ཐོག་ནས་གནད་དོན་འདྲ་ཆེན་པོ་ཨེ་ཡོད་མི་ཡོད་འདྲ་བསམ་ཚེ་ལྟ་རྒྱུ་སྐྲག་སྣང་འདྲ་སྐྲག་སྣང་འདྲ་ཅིག་དེ། ལགས་སེ་ལགས་སེ། དེ། གླུ་གསར་པ་ནམ་ཕུད་ལེ་ཡིན་ཟེར་གི། གླུ་གསར་པ་ད། ང་རང་ད་ལྟ། དེ་དྲི་བ་དང་པོ་ར། རེད། ཨོ་ཡ། དེ་དྲི་བ་དང་པོ་ཡིན་ན་གྲོགས་པོ་དེ་གི་གླུ་གསར་པ་ནམ་ཕུད་ཀྱི་རེད་ཟེར། གླུ་གསར་པ་ཡིན་ན་ང་རང་ད། དགའ་བསམ་གྲུབ་ཚེ་རིང་དང་མཉམ་དུ་དེ་འདྲ་གི་ཁོ་རང་གི་གླུ་གཞས་ཆེད་སྒྲིག་ཅིག་ལས་བཞིན་ཡོད་རེད། ཁོ་རང་གི་བརྩམས་ཆོས་ཆེད་སྒྲིག་ཅིག་དེ་ནང་ལ་ཁོ་དང་མཉམ་དུ་ད་གླུ་ཅིག་ང་གཉིས་མཉམ་འབྲེལ་ལས་ཡོད། ལགས་སེ། དེ་ཡིན་ན་གླུ་སྙན་མོ་འདྲ་ཅིག་ཡིན། དེ་ཡིན་ན་ཕལ་ཆེར་ཟླ་བ་8པ་གི་འགོ་འདི་རྒྱ་ཧེ་རྒྱ་རྣམ་པ་ཚོ་དང་ཉན་ཐུབ་ཀྱི་རེད་བསམ་འདུག་ལགས་སེ། དེ་ནས་རྗེས་མ་དེ་མིན་གྱི་དེ་གླུ་དེ་ན་ད་རུང་དབུགས་ལམ་རིང་མོ་ཟེར་ད་ཚིག་དེ་ང་ལ་ལ་འཕྲོས་ནས་ཕལ་ཆེར་ལོ་5འདྲ་ཅིག་འགོར་སོང་། ལོ་མ་ཤེས་སོང་ལ་ད་རེ་ག་ག་ན། ད་ད་རེ་རྒྱ་ཡིག་ན་ཕལ་ཆེར་རེད་འགྲོ་སོང་ད། རེད། ད་ལོ་དབྱར་ཁ་དྲོད་ཆེ་དེ་ལས་ཟེར། རེད་རེད། དེ་མི་ཤེས་དེ། ཡིན་ན་ཡང་ད། སྤྱིར་བཏང་ང་དེ་ལོ་མང་པོ་ཅིག་འགོར་སོང་། བཞག་དགོས་དོན་རྩ་བ་ཆི་རེད་ཟེར་ན། གླུ་དེ་ཡག་པོ་འདྲ་ཅིག་ད་གདངས་ཡག་པོ་འདྲ་ཅིག་ཆགས་མ་སོང་། ཚིག་དེ་དཔེ་ཡག་པོ་རེད། ལགས་སེ་ལགས་སེ། དེ་ཡིན་དུས་ཚིག་འཕྲོ་བརླག་འདྲ་ཅིག་རེད་འགྲོ་ས་དེ་འདྲ་ལྷག་ཤོག་དེ། ལགས་སེ། ད་ད་ལོ་དེ་ནས་རང་རང་གི་དེ་འདྲ་ཅིག་བརྩམས་ནས་ད་ཕལ་ཆེར་ཕལ་ཆེར་ཅིག་ཡིན་པ་ཐུག་ཐུག་བསམ་བསམ་འདྲ་ཅིག་རེད། ལགས་སེ་ལགས་སེ། དེ་ཡིན་དུས་ད་མགྱོགས་པ་དེ། ཁྱོད་ཚོའི་སྙན་ལམ་དུ་ཕུལ་འོང་ཟེར། ཨོ། ལྟོས་ཨ། དྲི་བ་གཉིས་པ་མང་ཤོས་དེ་བསྟན་པ་དབང་མོ་ག་ན་ཡོད་ཟེར་གི། དེ་ད་བསྟན་པ་དབང་མོ་ག་ན་ཡོད་ཟེར་གི། ག་ན་ཡོད། ཨ་ཡ་ད་ལྟ་ངས་ཚིག་བརྗེད་སོང་ཟེར་ཡ། དྲི་བ་ཚང་མ་དེ་ལན་བཏབ་ཐུབ་ནས་ཡིན་ན་ཡང་བསྟན་པ་དབང་མོ་དེ་དྲན་མ་ཡོང་ཟེར་ཡ། དེ་ཟེར་ལེ་མེད། བསྟན་པ་དབང་མོ་ང་གི་རེད་ཁྱོད་གི་མ་རེད་ཟེར། བསྟན་པ་དབང་མོ་ག་ཡོད་ཁྱོད་གི་སེམས་ཁྲལ་མ་ཡིན་ཟེར། ཨ་ཙི་རྩེད་མོ་ཡིན་རྩེད་མོ་ཡིན། ཁ་མཚར་རྩེད་མོ་མ་ཡིན་གྱི་མེ་ཏོག་སེར་ཆེན་སྤང་གི་རྒྱན་ཟེར་ར། རེད། བསྟན་པ་དབང་མོ་ད་ལྟ་ཁྲིན་ཏུའུ་ན་ཡོད། ལགས་སེ། ད་ཐེངས་སྤྱིར་བཏང་ང་གཉིས་མཉམ་དུ་དེ་ནས་ང་ཚོ་པ་ཝང་དང་ཨང་འབྲུག་ཚོ་མཉམ་འདྲ་འདྲ་ཅིག་ཡོང་ཐུབ་བསམ་དང་ཡིན་ན་ཡང་ད་རེས་མོ་ལུས་པོ་ཅུང་ཙམ་བདེ་མི་འདུག་དེ་ཡིན་དུས་ད་ཐེངས་ཁྲིན་ཏུའུ་ན་ཡོད་རེད། དེ་ནས་རྣམ་པ་ཚོ་སེམས་ཁུར་བ་བཀའ་དྲིན་ཆེ་ཞུ་བ་ཡིན།